ཨོ་ད་ཁྱེད་རང་གི་ལབ་ཡ་བདེན་པ་རེད་ཤག་དེ་དངོས་གནས་མདའ་མོ་འབེན་རྡོ་མ་རེད། གཞུ་མོ་ལྕགས་མདུང་རེད་ལབ་ཡ་དེ་བདེན་པ་རེད་ཤག་ནམ་རྒྱུན་ཁོ་ཚོ་གི་ད་སྔ་མ་ནས་རྙོག་དྲ་བྱེད་སྡོད་ཡ་དེ་སྐྱབས་མགོན་རིན་པོ་ཆེ་སྐབས་ལ་ནས་དབུ་ཁྲིད་དེ་སྐབས་ལ་ནས་རྙོག་དྲ་བྱེད་སྡོད་ཡ་དེ་ད་དེ་བོད་མིའི་སྒྲིག་འཛུགས་གཏོར་ཡག་གི་ཆེད་དུ་རེད་དོ། དངོས་གནས་མདའ་མོ་འབེན་རྡོ་མ་རེད། གཞུ་མོ་ལྕགས་མདུང་ལ་བདེན་པ་རེད་ཤག་བོད་མིའི་སྒྲིག་འཛུགས་གཏོར་ཡག་ཆེད་དུ། ད་བོད་མིའི་སྒྲིག་འཛུགས་ཡར་རྒྱས་ཚགས་ཚུད་ཡོང་དུས་ཙམ་པ་ལ་ད་རྦད་དེ་ཁོ་ར་ཚུར་གང་ཅིའི་ནང་འཛུལ་ནས་ངོ་རྒོལ་བྱེད་ཀྱི་ཡོད་རེད་བ། དེ་ཚིག་མ་རེད། ད་ཁ་ཚོའི་འཁྲུངས་སྐར་ཉིན་གང་ལ་ག་འདྲས་བྱས་སོང་། ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་ག་འདྲས་འདུག་དངོས་གནས་བྱས་ན་འཁྲུངས་སྐར་དེ་སྲུང་བརྩི་བྱེད་ཡག་གི་ཐོག་ལ་ཡར་སྤྱི་འཐུས་ཀྱིས་བྱེད་མ་ཐུབ་ཡ་གང་ཡང་མ་རེད། ད་དེ་རྒྱ་མིས་བཀག་བསྡད་རྒྱུ་མ་རེད། ཨ་རི་གིས་བཀག་བསྡད་རྒྱུ་མ་རེད། རྒྱལ་ཁབ་གཞན་པ་ཅིག་གིས་བཀག་བསྡད་རྒྱུ་དེ་འདྲས་གང་ཡང་མ་རེད། རྒྱ་གར་གཞུང་གིས་བཀག་བསྡད་རྒྱུ་དེ་འདྲས་མ་རེད། ང་རང་ཚོ་ལྷག་པར་དུ་ད་ལྟ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཐུན་མོང་གི་ཟེར་ཡ་ཅིག་ཡོད་པ་དེ་ནང་བཞིན་བྱས་ནས་ཁོ་ཚོ་གིས་བཀག་བསྡད་ཡོད་རེད་བ། ད་འཁྲུངས་སྐར་སྲུང་བརྩི་ཞུ་གི་ཡིན་ན་ཁོ་རང་ཚོ་ལག་པ་ཡོད་རེད། མ་ཞུ་བསྡད་ཡ་ཁོ་རང་ཚོ་བཀག་བསྡད་རེད་བ། དེ་གསལ་བོ་ཅིག་རེད་བ། འོ་དེ་འདྲས་རེད། ད་དེ་འདྲས་ཡིན་ཙམ་པ་ལ་དངོས་གནས་ཁྱེད་རང་ལ་ཡ་བདེན་པ་རེད་ཤག་ལབ་ནས་ཞུ་བ་ཡིན།